ད་ལག་ལེན་བཞི་པ་རེད། ལག་ལེན་བཞི་པ་དེ་ཚེ་འདི་བློས་བཏང་ཚུལ། དེ་ཡང་ལག་ལེན་གྱི་ནང་ནས་ཆེས་དཀའ་ལས་ཁག་ཅིག་རེད། ལག་ལེན་གྱི་ནང་ནས་ད་ཚེ་འདི་བློས་བཏང་ཟེར་ཡ་དེ་ལས་སླ་པོ་ཅིག་རྩ་བ་ཉིད་ནས་མ་རེད། དངོས་གནས་ང་རང་ཚོ་མི་སྐྱ་ཕོ་མོ་ཁྱིམ་ཚང་སོ་སོ་ཡོད་མཁན་དེ་ཚོས་བློས་བཏང་རྒྱུ་དེ་དཀའ་ལས་ཁག་པོ་ཡིན་པ་མ་ཟད། གྲྭ་པ་དགེ་སློང་དེ་ཚོས་ཀྱིས་ཡང་བློས་བཏང་རྒྱུ་དཀའ་ལས་ཁག་པོ་ཆགས་བསྡད་ཡོད་རེད། ཡིན་ན་ཡང་ང་རང་ཚོ་རྒྱལ་སྲས་བྱང་ཆུབ་སེམས་དཔའི་གི་ལམ་ཉམས་ལེན་གྱི་རིམ་པ་དེ་ལ་རིམ་པ་བཞིན་དུ་ཉི་མ་རེ་རེ་བཞིན་དུ་སློབ་སྦྱོང་བྱས། ཉི་མ་རེ་རེ་བཞིན་དུ་བསམ་བློ་བཏང་སྒྲུབ་བསྡད་ན། ཨ་ནི་ཉི་མ་གཅིག་ལ་འགྲུབ་ཡོང་བ་ཅིག་ཡོད་པ་རེད། གོམས་ན་ལྷག་པར་མི་འགྱུར་བའི་དངོས་དེ་གང་ཡང་ཡོད་མ་ཡིན་གསུངས་ཀྱི་རྒྱལ་སྲས་ཆེན་པོ་ཞི་བ་ལྷས་གསུངས་པ་རེད། དེ་འདྲ་ཡིན་པ་སོང་ཙང་ཨ་ནི་གོམས་པ་བྱེད་དགོས་ཀྱི་རེད། འདི་ལ་ཡང་ཡུན་རིང་འགྲོགས་པའི་མཛའ་བཤེས་སོ་སོར་བྲལ། འབད་པས་བསྒྲུབས་པའི་ནོར་རྫས་ཤུལ་དུ་ལུས། ལུས་ཀྱི་མགྲོན་ཁང་རྣམ་ཤེས་མགྲོན་པོས་བོར། ཚེ་འདི་བློས་བཏང་རྒྱལ་སྲས་ལག་ལེན་ཡིན། ཡང་དཔེར་ན། ཡུན་རིང་འགྲོགས་པའི་མཛའ་བཤེས་སོ་སོར་བྲལ་ཟེར་ལབ་ཡོང་དུས། དཔེ་ང་རང་ཚོ་ཚེ་འདི་ལ་བསམ་བློ་ཅིག་བཏང་ད། ད་དཔེ་ཁ་གསལ་པོ་ཧ་གོ་གི་རེད། ང་རང་ཚོ་དཔེ་ད་མངོན་སུམ་ཚད་གྲུབ་ཀྱི་ཐོག་ནས་ཧ་གོ་ཐུབ་ཡག་ཅིག་རེད། དཔེར་ན་ང་རང་ཚོ་ཡུན་རིང་དུ་འགྲོགས་པའི་རང་གི་ཕ་མ་ཚུན་ཆད་ཀྱི། ག་ལེ་ག་ལེ་བྱས་ན། འདི་མུ་མཐུད་ནས་བྲལ་འགྲོ་ཡ་ཅིག་རེད་མ་གཏོགས། ངའི་ཕ་མ་ཡོད་ལབ་དུས་གོང་ལ་ང་ལ་ཡ་གཏན་དུ་འདྲ་བསྡད་ཡ་ཅིག་གཏན་དུ་འགྲོགས་བསྡད་ཡ་ཅིག་མི་སྲིད་པ་རེད། འདི་ང་རང་ཚོ་ཚང་མས་ཤེས་པ་རེད། རྒན་པ་དེ་ཚོའི་གི་ཐོག་ནས་བསམ་བློ་བཏང་ན་རང་རང་སོ་སོའི་གི་ཐོག་ལ་སླེབས་ཚར་བ་རེད། བྲལ་འགྲོ་གི་རེད། གཞོན་པ་དེ་ཚོ་ད་ལྟ་ཕ་མ་མགོ་འཛོམས་ཡོད་མཁན་དེ་ཚོའི་གི་བསམ་བློ་བཏང་ན། གང་ལ་གང་འཚམ་གྱི་དུས་ཚོད་ཅིག་རན་ཡོང་དུས་གོང་ལ། འདི་ནས་བརྩིས་པའི་ལོ་50 60་གི་ཚེ་ནི་ད་རྩ་བ་ཉིད་ནས་མཉམ་དུ་བསྡད་གི་མ་རེད། བྲལ་འགྲོ་གི་རེད། ད་ག་ནང་བཞིན་རང་གི་བརྩེ་བའི་གི་གྲོགས་པོ། བཟའ་ཚང་། ཕ་མ་གི་སྤུན་མཆེད། ཕ་གཅིག་མ་གཅིག་ཡིན་མཁན། ཉེ་རིང་སྤུན་ཀྱག་ཡིན་མཁན། གང་འདྲ་ཅིག་ཡིན་ན་ཡང་དུས་ཚོད་གང་འཚམ་ཅིག་སླེབས་དུས་གོང་ལ་སོ་སོ་བྲལ་འགྲོ་གི་རེད། ཡུན་རིང་འགྲོགས་པའི་མཛའ་བཤེས་སོ་སོར་བྲལ། ཨ་ནི་འབད་པས་བསྒྲུབས་པའི་ནོར་རྫས་ཤུལ་དུ་ལུས། དཔེར་ན་ང་རང་ཚོ་ཚེ་འདི་ལ་འབད་རྩོལ་བྱས་ནས་རྒྱུ་ག་འདྲས་ཅིག་གསོག་ཡོད་ན། ཁང་པ་ག་འདྲས་ཅིག་བརྒྱབ་ཡོད་ན། ཨ་ནི་ད་ག་ནང་བཞིན་རྟ་ནོར་ལུག་གསུམ་ལ་སོགས་པ་ག་འདྲ་ཅིག་གསོག་ཡོད་ན། པེ་ཤག་ག་ཚད་ཅིག་གསོག་ཡོད་ན། ཡོངས་སུ་རྫོགས་པ་དེ་སོ་སོ་ཚེ་འདི་ནས་ཚེ་ཕྱི་མ་ལ་འགྲོ་ཅིག་ཨ་ནི་འཆི་བ་མི་རྟག་པ་ཐོག་ཏུ་བབས་པའི་གི་སྐབས་དེ་ལ། བརྒྱ་ཆ་100་ནས་100་ཐམ་པ་དེའི་ནང་གི་ནོར་རྫས་ཆ་ཤས་ཙམ་ཅིག་ཁུར་ས་ཡོད་མ་རེད། ཆ་ཤས་ཙམ་ཅིག་ཁུར་ས་ཡོད་མ་རེད། དེ་མ་དགོས་དང་ནོར་རྫས་ཁུར་ས་དེ་ཕར་བཞག་མཛའ་བཤེས་དང་དེ་ཚོ་ཁྲིད་ས་ཅིག་དེ་ཕར་བཞག་ད་ལུས་ཀྱི་མགྲོན་ཁང་རྣམ་ཤེས་མགྲོན་པོས་བོར། ང་རང་ཚོ་ཚེ་འདི་ལ་ཡ་རང་གི་ལུས་པོ་འདི་ཡང་བཞག་ཅིག་འགྲོ་དགོས་ཀྱི་རེད། ལུས་པོ་འདི་ཡང་དེ་ན་བཞག་ཅིག་བྱ་དང་ཁྱི་ཡི་ཁ་ཟས། ཡང་མེད་ན་ས་ནང་ལ་སྦས། ཡང་མེད་ན་ཆུ་ནང་ལ་གཡུག་ཅིག་ཨ་ནི་ང་རང་ཚོ་རྣམ་ཤེས་དེ་ཚེ་ཕྱི་མ་ལ་འགྲོ་དགོས་ཀྱི་རེད། དེ་འདྲ་ཡིན་པ་སོང་ཙང་ཚེ་འདི་ལ་ཡ་དགྲ་འདུལ་གཉེན་སྐྱོང་ཧ་ཅང་གི་བྱས་བསྡད་ན་དགོས་པ་ཆེན་པོ་མི་འདུག་གསུང་ཡ་དེ་རེད། དེ་འདྲའི་གི་སྐབས་ལ་ཡ་ང་རང་ཚོ་ཨ་ནི་འཆི་བ་མི་རྟག་པ་ཟེར་ཡ་དེ་བསྟན་གི་ཡོད་རེད། འཆི་བ་མི་རྟག་པ་ཟེར་ཡ་དེ་དངོས་གནས་ཡ་མཚན་པོ་ཞེ་པོ་ཅིག་རེད། ང་རང་ཚོ་ང་ལོ་ཆུང་ཆུང་ཡིན་ཟེར་ས་ཡོད་མ་རེད། ཨ་མའི་མངལ་ནས་མར་སྐྱེས་མ་ཐག་ཏུ་ཤི་འགྲོ་གི་ཡོད་རེད། ང་ལོ་གཞོན་པ་ཡིན་ཟེར་ས་ཡོད་མ་རེད། ལོ་གཞོན་པ་ཡང་ཨ་ནི་ག་ཚད་ག་ཚད་ཤི་འགྲོ་གི་འདུག་ང་གཟུགས་པོ་ཐང་ཐང་ཡིན་ཟེར་ས་ཡོད་མ་རེད། དེ་རིང་གཟུགས་པོ་ཐང་ཐང་བྱས་ན་སང་ཉིན་རླངས་འཁོར་བརྡབས་ནས་ཤི་བསྡད་མཁན་ག་ཚད་འདུག་འཛམ་བུ་གླིང་འདི་གི་ཐོག་ལ་ཉི་མ་རེ་རེ་ལ་རླངས་འཁོར་བརྡབ་སྐྱོན་གྱི་ཐོག་ནས་ཤི་འགྲོ་མཁན་དེ་མི་ཁྲི་ཚོ་རེ་ཙམ་འགྲོ་གི་ཡོད་རེད། ཆ་མཉམ་བྱས་ན་ཁྲི་ཚོ་རེ་ཙམ་འགྲོ་གི་ཡོད་རེད། དེ་འདྲའི་བྱས་ཡོང་དུས་ང་རང་ཚོ་ཚེ་འདི་མི་རྟག་པ་རང་རེད། དངོས་གནས་དྲང་གནས་ཀྱི་དེ་རིང་ཡོད་ན་ད་སང་ཉིན་ཡོད་མེད་ལ་ཡ་ཞེ་པོ་ཞེ་པོ་བཤད་ཡོང་ས་ཅིག་གང་ཡོད་མ་རེད། འོང་འདུག་བྱེད་དུས་གོང་ལ་ཨ་ནི་འཆི་བ་མི་རྟག་པ་ཟེར་ཡ་དེ་ཐོག་ལ་བབས་ཡོང་དུས་གོང་ལ་ང་རང་ཚོ་སུས་ཀྱང་ལྡོག་ཏུ་ཡོད་མ་རེད། དཔེར་ན། སངས་རྒྱས་བཅོམ་ལྡན་འདས་ཀྱིས། སྲིད་གསུམ་མི་རྟག་སྟོན་ཀའི་སྤྲིན་དང་འདྲ། འགྲོ་བའི་སྐྱེ་འཆི་གར་ལ་ལྟ་དང་མཚུངས། འགྲོ་བའི་ཚེ་འགྲོ་ནམ་མཁའི་གློག་འདྲ་སྟེ། རི་གཟར་རྦབ་ཆུ་ལྟ་བུར་མྱུར་མགྱོགས་འགྲོ་གསུངས། དངོས་གནས་ཐུགས་དག་པོ་རེད། བདག་ཅག་གི་སྟོན་པ་མཉམ་མེད་ཤཱཀྱ་ཐུབ་པས་ལོ་2500་གི་གོང་ལ་གསུངས་པ་རེད་དེ། སྲིད་གསུམ་མི་རྟག་སྟོན་ཀའི་སྤྲིན་དང་འདྲ་ཟེར་ལབ་དུས་ང་རང་ཚོ་ད་དཔེ་སྟོན་ཁ་གི་སྤྲིན་དེ་མགྱོགས་པོ་ཡོད་རེད། སྟོན་ཁ་གི་སྤྲིན་དེ་རླུང་ཤུགས་ཆེན་པོ་ཡོད་པའི་སྐབས་ལ་ཡ་སྤྲིན་དེ་དཔེ་སྤྲིན་དེ་མགྱོགས་པོ་མགྱོགས་པོ་འགྲོ་གི་རེད། བྱས་ཙང་སྲིད་གསུམ་མི་རྟག་སྟོན་ཀའི་སྤྲིན་དང་འདྲ་ཟེར་མགྱོགས་མྱུར་དུ་འགྲོ་གི་རེད། འགྲོ་བའི་སྐྱེ་འཆི་གར་ལ་ལྟ་དང་མཚུངས། རེད་པ། འགྲོ་བའི་སྐྱེ་འཆི། འགྲོ་བའི་སྐྱེ་འཆི་གར་ལ་ལྟ་དང་མཚུངས་ཟེར་ལབ་དུས། ཏན་ཏན་ཨ་ནི་ང་རང་ཚོ་ དཔེར་ན་ང་རང་ཚོ་གི་མི་གི་སྐྱེ་འཆི་ཞིག་ཡོད་རེད་པ། གར་ལ་རྟགས་དང་མཚུངས་ཟེར་དུས་གར་ཟེར་དུས་རྣམ་པ་ཚོ་ཤེས་ཀྱི་རེད། ཚང་མས་ཤེས་ཀྱི་རེད། ང་རང་ཚོ་གཞས་འཁྲབ་ཡོང་དུས། དང་པོ་གཅིག་ཐོན་ཡོང་གི་རེད། འབག་ཅིག་གོན་ནས། འདི་ལྷ་འཆམ་དུས་དུས་ཚོད། ང་འདྲ་བོ་གཅིག་གིས་ཆོས་རྒྱལ་གྱི་འབག་གོན་ནས་གཅིག་འཁྲབ་ཡོང་དུས་གོང་ལ་སྐར་མ་ལྔ་དྲུག་དྲུག་འདི་གཅིག་ལ་གཅིག་འཁྲབ་ཚར་དུས་ཡར་འཛུལ་འགྲོ་ནས་གནས་ཆུང་གི་འབག་གོན་ནས་མར་འཁྲབ་ཡོང་གི་རེད་པ། དེ་ནང་བཞིན་ང་ལྟ་བུ་གཅིག་གི་སྐྱེ་འཆི་ཡང་དེ་དང་འདྲ་བ་རེད། སྐད་ཅིག་སྐད་ཅིག་གིས་ད་ལྟ་མི་གི་འབག་ཅིག་གོན་ནས་ཚུར་འཁྲབ་ཡོང་རེད། སྐྱེ་བ་རྗེས་མ་ལ་ག་ན་སྐྱེ་འགྲོ་གང་ཤེས། ལྷ་གི་འབག་ཅིག་གོན་དགོས། འོ་ན་ཁྱི་གི་འབག་ཅིག་གོན་དགོས། ཡང་མིན་ན་ཟོག་གི་འབག་ཅིག་གོན་དགོས་ཆགས་དགོས་རེད། ཡང་ཚུར་ཚེ་ད་ཕར་ཤི་འགྲོ་གི་རེད། ལམ་སང་ཡང་ག་ཞིག་བྱས་ནས་མི་གི་འབག་ཅིག་གོན་ནས་སླེབས་ཡོང་། འགྲོ་བའི་སྐྱེ་འཆི་གར་ལ་རྟགས་དང་མཚུངས། ད་ག་ནང་བཞིན། འགྲོ་བའི་ཚེ་འགྲོ་ནམ་མཁའི་གློག་འདྲ་སྟེ། འགྲོ་བའི་གི་ང་རང་ཚོ་མི་གི་ཚེ་ཡི་རིང་ཐུང་དེ་བྱས་ན་ནམ་མཁའི་གློག་ལྟ་བུ་ཅིག་རེད། འདི་ནམ་མཁའི་གློག་མཆོད་རྟེན་གཅིག་ལས་མེད་འགྲོ་གི་རེད། དེ་ནང་བཞིན་ང་རང་ཚོ་གི་ཚེ་འདི་ཡང་ཧ་ཅང་ཐུང་ཐུང་རེད། ཧ་ཅང་ཐུང་ཐུང་། ང་ཚོ་སྤུ་གུ་སྤུ་གུ་གི་སྐབས་ལ་དེ་འདྲས་མིན་པ། ལོ་གསར་སླེབས་ཡོང་རེད་ཟེར་དུས་ཉི་མ་ཁ་ཤས་ཅིག་རྫོགས་མཐའ་མེད་ནས། ད་དེ་རིང་28་རེད། དེ་རིང་29་རེད་ཟེར་དུས་རིང་པོ་ཡོད་རེད། མི་ལོ་ཆེན་པོ་ཡར་ཡར་ཆགས་ཡོང་དུས་གོང་ལ་རིང་པོ་རྩ་ནས་ཡོད་མ་རེད། མགྱོགས་མྱུར་དུ་ཚར་འགྲོ་གི་རེད། དེ་ག་ནང་བཞིན་རི་གཟར་རྦ་ཆུ་ལྟར་བུ་མྱུར་མགྱོགས་འགྲོ་གསུངས། ང་རང་ཚོ་ཚང་མ། ང་ཉལ་བསྡད་ན་འདྲ། ང་འགྲོ་བསྡད་ན་འདྲ། ང་ལངས་བསྡད་ན་འདྲ། ངས་སློབ་སྦྱོང་བྱས་བསྡད་ན་འདྲ། ངས་ཟ་མ་ཟ་བསྡད་ན་འདྲ། ང་ཚེ་རྫོགས་འགྲོ་གི་ཡོད་རེད། མ་གཏོགས་ཁྱོད་ད་རེས་ཉལ་བསྡད་འདུག་ཚེ་ད་ལྟ་ཏོག་ཙམ་བསྡད་ཤོག་ཨ། ད་དྲག་ད་ཉལ་བསྡད་དེ་དྲག་ད་ཟེར་ཏེ་སུ་གཅིག་གིས་སྒུག་གི་མ་རེད། ང་རང་ཚོ་གྲོགས་པོས་སྒུག་གི་རེད། ཨོ། དེ་རིང་གཉིད་ཁུག་ཤོག་མ་གཏོགས་དཀའ་ལས་ཁག་ས་རེད། སང་ཉིན་ང་གཉིས་འགྲོ་ཟེར་ཆོག་རེད། ཨ་ཞང་ཆོས་རྒྱལ་གིས་སྒུག་གི་ཡོད་མ་རེད། ཁྱོད་ཉལ་བསྡད་ན་འདྲ། ཟ་བསྡད་ན་འདྲ། ལངས་བསྡད་ན་འདྲ། འགྲོ་བསྡད་ན་འདྲ། ཨ་ཞང་ཆོས་རྒྱལ་རྩ་ལ་ཉི་མ་རེ་རེ་བཞིན་དུ་འགྲོ་དགོས་ཀྱི་རེད་ད། འོ་དེ་འདྲ་ཡིན་ཙང་ང་རང་ཚོ་འཆི་བ་མི་རྟག་པ་དྲན་པ་ཟེར་ཡ་དེ་འདི་རེད་ད། ད་ལྟ་དེ་འཆི་བ་མི་རྟག་པ་དྲན་པ་འདི་རེད། འཆི་བ་མི་རྟག་པ་དང་ཚེ་ལ་ཡིད་བརྟན་མེད་པ། འདི་དྲན་ཡོང་དུས་གོང་ལ་ང་རང་ཚོ་ཆོས་ཐམས་ཅད་ཀྱི་ནང་ནས་ཨ་ནི་ཆོས་མཆོག་ཏུ་གྱུར་པ་དེ། དམ་པའི་ཆོས་མཆོག་ཏུ་གྱུར་པ་དེ་འཆི་བ་མི་རྟག་པ་དྲན་པ་འདི་རེད། མདོ་མྱང་འདས་ཀྱི་ནང་ལ་གསུངས་ཡོད། ཞིང་རྨོ་བ་ཐམས་ཅད་ཀྱི་ནང་ན་སྟོན་གྱི་ལོ་མཆོག་གོ་ཟེར། རྗེས་ཐམས་ཅད་ཀྱི་ནང་ན་བ་ལང་གི་རྗེས་མཆོག་གོ་ཟེར། འདུ་ཤེས་ཐམས་ཅད་ཀྱི་ནང་ན་མི་རྟག་པ་དང་འཆི་བའི་འདུ་ཤེས་མཆོག་ཡིན་ཏེ། འདི་དག་གིས་ནི་ཁམས་གསུམ་གྱི་འདོད་པ་དང་མ་རིག་པ་དང་ང་རྒྱལ་ཐམས་ཅད་སེལ་ལོ་ཟེར། ང་རང་ཚོ་ག་དུས་ཡིན་ན་ནང་པ་སངས་རྒྱས་པའི་ཆོས་བྱེད་པའི་ཐོག་མ་ནས་དྲན་དགོས་ཡ་དེ་འཆི་བ་མི་རྟག་པ་འདི་རེད། འཆི་བ་མི་རྟག་པ་དེ་ཡག་པོ་ཅིག་དྲན་ན་ཆོས་བྱེད་པ་ཡང་ཡོང་གི་ཡོད་རེད། དགེ་བ་སྒྲུབ་པ་ཡང་ཡོང་གི་ཡོད་རེད། འཆི་བ་མི་རྟག་པ་དེ་མ་དྲན་ནས་ང་དེ་རིང་དཔེ་ལྷོད་ལྷོད་ཡིན། ལོ་རྗེས་མ་ལྷོད་ལྷོད་ཡིན། ད་རུང་ཡིན་ན་སྡོད་ཀྱི་ཡོད། ད་རུང་ཡིན་ན་སྐྱིད་ཀྱི་ཡོད་བསམ་བསྡད་ན་དེ་ནི་ཆོས་བྱེད་ཡ་དེ་ཕལ་ཆེར་ཡོང་གི་མ་རེད། དེ་འདྲ་བྱེད་དུས་གོང་ལ་ང་རང་ཚོ་འཆི་བ་མི་རྟག་པ་དྲན་པ་དེ་ཧ་ཅང་གི་གལ་ཆེན་པོ་བརྩི་གི་ཡོད་རེད། འདི་འཆི་བ་མི་རྟག་པ་དྲན་པ་དེ་བཀའ་གདམས་པའི་ཕུགས་ནོར་རེད། ཕུགས་ནོར་10ཡི་ནང་ཚན་ནས་གཅིག་རེད། དེ་ལ་ཡང་རྩ་བ་གསུམ་རྒྱུ་མཚན་དགུ་ཐག་བཅད་པ་གསུམ་ཟེར་ནས་གསུང་གི་ཡོད་རེད། འདི་ང་རང་ཚོ་ད་དུས་ཚོད་ཀྱི་ཆ་ནས་ཞེ་དྲག་བཤད་ཚོད་མི་འདུག་སྟེ། རགས་བསྡུས་ཀྱིས་བཤད་པ་ཡིན་ན་གནད་འགག་ཆེན་པོ་འདྲ་པོ་འདུག་དེ་འདྲ་ཡིན་ཙང་ཨ་ནི་འཆི་བ་མི་རྟག་པའི་རྩ་བ་གསུམ་ཟེར་དུས་ངེས་པར་འཆི་བ་བསམ་པ། ནམ་འཆི་ངེས་མེད་བསམ་པ། འཆི་བའི་ཚེ་ཆོས་མ་གཏོགས་གང་གིས་ཀྱང་མི་ཕན་པ་བསམ་པ་གསུམ་པོ་དེ་རྩ་བ་གསུམ་རེད། རྩ་བ་གསུམ་གྱི་ནང་ནས་ངེས་པར་འཆི་བ་བསམ་པ་ལ་རྒྱུ་མཚན་གསུམ་ཡོད་རེད། དེ་ག་རེ་རེད་ཟེར་ན། འཆི་བདག་འོང་ཞིང་རྐྱེན་གྱིས་བཟློག་ཏུ་མེད་པའི་ངེས་པར་འཆི་བ། བདེན་པ་རེད་བ། ང་རང་ཚོ་ཚང་མའི་ཐོག་ལ་འཆི་བ་མི་རྟག་པ་ཡོང་ངེས་ཅན་རེད། དེ་ལ་ཡང་རྐྱེན་གྱིས་བཟློག་ཏུ་མེད་པ་ཐག་ཆོད་རེད། དཔེར་ན། ང་རང་ཚོའི་དད་པ་བཞག་ས་གི་བདག་ཅག་གི་སྟོན་པ་མཉམ་མེད་ཤཱཀྱ་ཐུབ་པ། དགུང་ལོ་81གི་ཐོག་ལ་སླེབས་དུས་གོང་ལ་འཆི་བ་མི་རྟག་པ་བྱུང་ཡོང་དུས་གོང་ལ་ཁོང་ཡང་འཆི་སོང་བ་རེད། དེའི་འོག་གི་ང་རང་ཚོ་བཤད་པ་ཡིན་ན་རྒྱལ་ཁབ་སོ་སོ་དང་ལུང་པ་སོ་སོའི་གི་རྒྱལ་པོ་དང་སྲིད་འཛིན་དང་དེ་འདྲ་ཞེ་པོ་གི་དཔེ་ག་རེ་མི་དགོས་ག་རེ་ཡིན་ཟེར་ན་ཡོངས་སུ་རྫོགས་པ་ལོ་200དེ་སྔོན་ཁྱོན་ནས་བྱུང་ཡོད་མ་རེད། ལོ་100དེ་སྔོན་རེད་ཚེ་བྱུང་ཡོད་ཤས་ཆེ་མ་གཏོགས་ལོ་100དང་ལྷག་ལྷག་རེད་ཚར་ནས་མེད་པ་ཆགས་འགྲོ་གི་རེད། ངེས་པར་དུ་འཆི་འགྲོ་གི་རེད། དེ་ག་ནང་བཞིན་ང་རང་ཚོ་དཔེ་བཞག་ན་ཨ་ནི་སྨན་གྱི་ཐོག་ནས་བསམ་བློ་བཏང་ན། དཔེ་སྨན་པའི་རྒྱལ་པོ་ཡིན་གསུངས་བསྡད་མཁན་གྱི་དེ་འདྲའི་གི་སྨན་གྱི་ཐོག་ནས་རང་དཔེ་གཞན་སེམས་ཅན་མང་པོ་དཔེ་ནད་ལས་སྒྲོལ་བ་བྱེད་མཁན་གྱི་སྨན་པ་དེ་ཚོ་ཡང་ཁོ་རང་ཡང་ཤི་འགྲོ་གི་རེད། ཤི་འགྲོ་གི་རེད། ཁོ་འཆི་བའི་སྐབས་ལ་ཡང་སྨན་གྱིས་དོ་གི་ཡོད་མ་རེད། རེད་པ། དེ་དོ་གི་མ་རེད་པ། ང་རང་ཚོ་སྨན་པ་ཚང་མ་ཤི་འགྲོ་གི་རེད་མ་གཏོགས་སྨན་པ་ཚང་མ་ལྷག་བསྡད་ཡོད་ན་ད་འགྲིག་པ་རེད། དེ་སྨན་པ་སུ་གཅིག་ལོ་80་90་བར་དུ་བསྡད་གི་མ་རེད། ཁོ་རང་ཚོ་ཤི་འགྲོ་གི་རེད། དེ་འདྲ་ཡིན་ཙང་འཆི་རྐྱེན་ངེས་པར་འོང་ཞིང་རྐྱེན་གྱིས་བཟློག་ཏུ་མེད་པས་ངེས་པར་དུ་འཆི་གི་རེད། ཚེ་ལ་སྣོན་པ་མེད་ཅིང་འབྲི་བཞེངས་བར་མ་ཆད་དུ་ཡོད་པས་ངེས་པར་དུ་འཆི་གི་རེད། ང་རང་ཚོའི་ཚེ་ལ་ཡང་རིང་པོ་བྱེད་ཡ་ཡོད་མ་རེད། ཚེ་ལོ་100གི་རྗེས་ལ་ཡང་ད་ལོ་100ཡ་ཁ་སྣོན་རྒྱག་ནས་ཅིག་བཟོ་རྒྱུ་ཨ་འདུག། སུ་གཅིག་གིས་བཟོ་ཐུབ་ཀྱི་ཡོད་མ་རེད། ཚན་རིག་པས་བཟོ་ཐུབ་ཀྱི་ཡོད་མ་རེད། སྨན་པས་བཟོ་ཐུབ་ཀྱི་ཡོད་མ་རེད། སངས་རྒྱས་ཀྱིས་བཟོ་ཐུབ་ཀྱི་ཡོད་མ་རེད། ཚེ་ལ་འགྲེལ་བཤད་བར་མ་ཆད་དུ་ཡོད་རེད། ང་ཚོའི་གི་དཔེ་ཚེ་དེ་མར་ཐུང་རུ་བཏང་དགོས་ན་དཔེ་དེ་རྐྱེན་ཉི་མ་རེ་རེ་བཞིན་དུ་ཡོད་རེད། དཔེ་བཞག་ག་ཞིག་དང་ང་རང་ཚོ་གཞན་དག་གང་ཡང་དགོས་མ་རེད། འདི་ནས་ཡ་ཡི་གེ་ཡ་ལོ་ཤུ་ཟེར་ཡ་ང་ཚོ་གྲོང་ཚོ་གི་ཐོག་ལ་ཡ་ཕྱིན་པ་ཡིན་ན། དེའི་ཚེ་རིང་སྒང་ལ་རླངས་འཁོར་ཅིག་བསྐོར་ནས་འགྲོ་བ་ཡིན་ན་སྐར་མ་རེ་རེ་བཞིན་དུ་ཉེན་ཁ་དེ་ཡོད་རེད། ཚེ་གི་ཉེན་ཁ་དེ་ཡོད་རེད། ཁོ་འཕྲུལ་རྟ་ཅིག་ཞོན་ནས་འགྲོ་བ་ཡིན་ན་སྐར་མ་རེ་རེ་བཞིན་དུ་བར་ཆད་དེ་ཡོད་རེད། འཆི་རྐྱེན་ཡོད་རེད། ད་ག་ནང་བཞིན་ཟ་མ་ཟ་དུས་གོང་ལ་ཉི་མ་རེ་རེ་བཞིན་དུ་ཟ་མ་ཟ་དུས་ཟ་མ་གི་ནང་ལོགས་ལ་ཡ་འཆི་རྐྱེན་དེ་ཡོད་རེད། གསོན་རྐྱེན་དེ་ཉུང་ཉུང་རེད། དེ་འདྲ་ཡིན་ཙང་འཆི་རྐྱེན་བར་མ་ཆད་དུ་ཡོད་པ་དང་ཚེ་ལ་སྣོན་པ་མེད་ཅིང་འབྲི་བྱེད་བར་མ་ཆད་དུ་ཡོད་པས་ངེས་པར་དུ་ཆོད་པ་རེད། ད་གསོན་པའི་ཚེ་ཆོས་བྱ་ལོང་མེད་པས་ངེས་པར་ཆོད་པའི་དམ་པའི་ཆོས་བྱ་དགོས་པ་དང་ཐག་བཅད་ཟེར་ལབ་དུས་གོང་ལ། ད་ང་ཚོ་གསོན་པའི་གི་ཚེ་དེ་ཚེ་ཐུང་ཐུང་གཅིག་གི་ནང་ལ། ད་དམ་པའི་ཆོས་བྱ་ཡག་གི་དུས་ཚོད་ག་ཚད་ཡོད། སྡིག་པ་བསགས་ཡག་གི་དུས་ཚོད་ག་ཚད་ཡོད། ང་རང་ཚོ་ཕེ་གནམ་ས་ཐུག་གི་རེད། སེམས་པ་བཟང་པོ་ཞིག་ནས་ཆོས་ལ་བསམ་བློ་བཏང་ཅིག་ཡང་མེད་ན་འདོན་པ་འདོན་ཅིག་ཡང་མེད་ན་དཔེ་སེམས་པ་བཟང་པོ་ཞིག་ཅིག་སྒོམ་བརྒྱབ་ནས། ལོ་གཅིག་གི་ནང་ལ་ག་ཚད་བསྡད་ཀྱི་ཡོད། ཧ་ཅང་གི་ཉུང་ཉུང་རེད། ཡིན་ན་ཡང་། སྡིག་པ་བྱས་ནས། མི་ལ་རྒྱག་རེས་རྒྱག་པ་དང་གསང་ནག་འཚག་པ་དང་ཨ་ནི་དེ་འདྲས་བྱས་ནས་ཨ་ནི་དཔེ་དེ། འཁོན་འཛིན་དང་དེ་འདྲས་རྐྱང་རྐྱང་གི་ཐོག་ནས་ཉོན་མོངས་རྐྱང་རྐྱང་གི་ཐོག་ནས་སྐྱེལ་བཞག་པའི་དུས་ཚོད་ག་ཚད་ཡོད། བརྒྱ་ཆ་གི་ནང་ནས་བརྒྱ་ཆ་99་ཚང་མ་དེ་རེད། དེ་འདྲས་ཡིན་པ་སོང་ཙང་གསོན་པའི་ཚེ་ན་ཆོས་བྱ་ལོང་ནི་ཡོད་མ་རེད། འཆི་ནི་ངེས་པར་དུ་འཆི་དགོས་ཀྱི་རེད། དེ་ཡིན་ཙང་ད་ལྟ་ངེས་པར་ནས་ཅིག་ཆོས་ཡག་པོ་ཅིག་བྱ་ཐུབ་ན་བསམ་པ་དེ་ཨ་ནི་ཐག་བཅད་བཞག་རྒྱུ་དེ་གལ་ཆེན་པོ་རེད་ཟེར་དུ་བཤད། གཉིས་པ། རྩ་བ་གསུམ་གྱི་ནང་ནས་ནམ་འཆི་ངེས་མེད་བསམ་པ་རེད། ཚེ་ལ་ངེས་པ་མེད་པའི་ནམ་འཆི་ཆ་མེད་རེད། ཏག་ཏག་རེད་བ། ཁྱོད་རང་ཚེ་ལོ་50་ཐམ་པ་བསྡད་ཀྱི་རེད་ཟེར་ནས་སུས་ཐག་བཅད་ཐུབ་ཀྱི་རེད། སུ་གཅིག་གིས་ཐག་བཅད་ཐུབ་ཀྱི་མ་རེད། ང་རང་ཚོ་ཕར་བཞག་བླ་མ་ཚོ་གིས་ཐག་བཅད་ཐུབ་ཀྱི་ཡོད་མ་རེད། དཀའ་ལས་ཁག་པོ་ཞེ་དྲག་རེད། ད་ག་ནང་བཞིན་དཔེར་ན། ཧ་ཅང་གི་མཐུན་རྐྱེན་བཟང་པོ་གི་དཔོན་པོ་མི་དགོས་ད་ག་རེ་མི་དགོས། རྒྱལ་ཁབ་ཀྱི་སྲིད་འཛིན་མི་དགོས། ག་རེ་ཡིན་ན་ཡང་ཁོ་ནམ་ཞིག་འཆི་གི་ཡོད་ཁོ་རང་གིས་ཐག་བཅད་ཐུབ་ཀྱི་མ་རེད་ལ། མི་སུ་གཅིག་གིས་ཐག་བཅད་ཐུབ་ཀྱི་མ་རེད། ནམ་འཆི་ཆ་མེད་རེད། དེ་རིང་ཡག་པོ་ཞིག་ནས་བསྡད་ཡོད་ཟེར་ན་སང་ཉིན་འཆི་འདོད་ཡོད་པ་ང་ཚོ་མང་པོ་རེད། ཤིན་ཏུ་མང་པོ་རེད། ང་ཚོ་སྔས་མ་ངའི་རོགས་པ་དགེ་རྒན་ཅིག་ཡོད། སེར་ཤུལ་ལ་ཡ་ངས་དགེ་རྒན་ཚུར་གདན་འདྲེན་ཞུས་ནས་དགེ་རྒན་ཚུར་ཕེབས་པ་རེད། དཔེ་དངོས་གནས་ཞེ་པོ་དྲན་གྱི་འདུག་དེང་སང་ལ་དཔེ་སེམས་འདྲ་ཅིག་ཕམ་བསྡད་ཀྱི་འདུག་ཁོ་རང་དགེ་རྒན་ཞིག་ནས་ལོ་གཅིག་དང་ལྷག་ཙམ་མ་གཏོགས་ཕྱིན་ཡོད་མ་རེད། ཉི་མ་གཅིག་ལ་ཧོབ་ཏུ། ང་གཉིས་དེ་སྔའི་སྔ་ཉིན་ཕྱི་ཉིན་ལ་ཁ་པར་རྒྱག་རེས་བྱས་ནས་སྐད་ཆ་བཤད་བསྡད་ཀྱི་ཡོད་རེད། དཔེ་ཐང་ཐང་རེད། སྟོང་པའི་ནས་ཡར་ཡོང་གི་ཡོད། སང་ཉིན་གནངས་ཉིན་དུ་བ་གཅིག་ལ་ཟི་ལིང་ལ་སླེབས་ཀྱི་ཡོད། ཟི་ལིང་སླེབས་ཚར་དུས་ལ་སྤུན་ཀྱག་དེ་སྨན་ཁང་ནང་ལ་བསྟན་དགོས་ཀྱི་ཡོད་ལབ་སོང་། དགེ་རྒན་ཡར་ཕེབས་ཡོང་། སྤུན་ཀྱག་སྨན་ཁང་ནང་བསྟན་ས་ལ་ཡར་ཚུར་རྫ་ཆུ་ཁ་ལ་ཡོང་། རྫ་ཆུ་ཁ་ནས་ཕར་འགྲོ་བའི་སྐབས་དེ་ལ་ཡར་ཕྱག་རྒྱ་གི་འགྲམ་དེ་ལ་ཡར་རླངས་འཁོར་གཅིག་དེ་བརྡབ་བྱས་ཞོགས་ཀའི་ཆུ་ཚོད་5་པ་གི་ཐོག་ལ་གྲོངས་ཚར་རེད། བརྡབས་ནས་ཆུ་ཚོད་ཕྱེད་ཀ་གཅིག་གི་ཐོག་གྲོངས་ཚར་རེད། ང་ཚོ་ལ་ཡང་ཧོབ་ཏེ་ཁ་ལ་ཁ་པར་སླེབས་ཡོང་དུས་ཁོང་ལ་ཡིད་ཆེས་ཀྱི་མི་འདུག་ཡིན་ས་མེད་ཟེར་གྱི། ག་རེ་ཡིན་ས་མེད། དངོས་གནས་དྲང་གནས་འཆི་བ་མི་རྟག་པ་ལ་བསམ་བློ་ཅིག་བཏང་སོང་ན་ཡིན་ས་མེད་ཟེར་ཡ་མི་འདུག་ད་ལྟ་རང་འཆི་ཚར་རེད། ཁོ་རང་རེད། ཁོ་རང་གི་ཚ་བོ་རེད། ཚང་མ་འཆི་སོང་བ་རེད། བྱས་ཙང་དེ་དང་དེ་འདྲ་བ་དེ་འཛམ་བུ་གླིང་གི་ཐོག་ལ་མང་པོ་རེད། ཉི་མ་རེ་རེ་ལ་ཡ་མང་པོ་རེད་མ་གཏོགས་ཉུང་ཉུང་མ་རེད་པ། བྱས་ཙང་ང་རང་ནམ་འཆི་ངེས་མེད་རེད་དང་། དེ་འདྲ་གི་བསམ་བློ་བཏང་དགོས་རེད། དེ་ག་ནང་བཞིན་འཆི་རྐྱེན་མང་ཞིང་གསོན་རྐྱེན་ཉུང་བའི་ནམ་འཆི་ཆ་མེད་རེད། ང་རང་ཚོ་དཔེར་ན་གསོན་པའི་རྐྱེན་དེ་ཁ་ལག་ཟ་གི་ཡོད་རེད། གོན་རྒྱུ་གོན་གི་ཡོད་རེད། འདི་ང་རང་ཚོ་འཚོ་བའི་རྐྱེན་རེད། ཡིན་ན་ཡང་སྐབས་འགའ་ཞིག་ལ་ཁ་ལག་ཟ་ཡ་དེ་གསོན་པའི་རྐྱེན་རེད་དེ། གསོན་པའི་རྐྱེན་དེ་ཡང་འཆི་རྐྱེན་དུ་འགྱུར་འགྲོ་གི་ཡོད་རེད། ཁ་ལག་ཟ་མཁན་ཞིག་ནི་གྲོད་ཁོག་ན་ཤི་འགྲོ་ཡ་མང་པོ་རེད། དེ་འདྲ་བྱས་ཡོང་དུས་འཆི་རྐྱེན་མང་གསོན་རྐྱེན་ཉུང་ནམ་འཆི་ཆ་མེད་རེད། ང་རང་ཚོ་ལུས་ཆུ་ཡི་ལྦུ་བ་ལྟ་བུ་ཤིན་ཏུ་ཉམ་ཆུང་བའི་ནམ་འཆི་ཆ་མེད་རེད། ཏན་ཏན་བདེན་པ་རེད། ང་རང་ཚོ་གཟུགས་པོ་དེ་ག་འདྲ་ཅིག་འདུག་དངོས་གནས་ཡིན་ད་འཕྲུལ་ཆས་ཆུང་ཆུང་ཅིག་དང་འདྲ་བ་རེད། ང་རང་ཚོ་དཔེར་ན་རླངས་འཁོར་ལྟ་བུ་འཕྲུལ་ཆས་ཅིག་ལ། ཕར་ལྟ་དུས་རྫིག་ཐག་ཆོད་ཆེ་ཐག་ཆོད་འདྲ་ཅིག་ཡོད་རེད་དེ། མ་གི་གི་འོག་ནས་གློག་སྐུད་གཅིག་བཅད་བཞག་དུས་ཚར་ཚར་གོ། མ་གི་གི་འོག་ནས་སྣུམ་འགྲོ་ས་གི་འགྲོ་ལམ་གཅིག་བཀག་ཚར་དུས་ཚར་ཚར་གོ། ང་ཚོ་ཡང་དེ་དང་གཅིག་པ་གཅིག་རྐྱང་རེད། ང་རང་ཚོ་དཔེ་ཕོ་གསར་ང་ཡིན་ཟེར་དེ་ངེད་ཀྱི་དཔེ་གཟུགས་པོ་སྟོབས་ཆེན་པོ་ཅིག་ཡོད་མཁན་ཅིག་གི་མི་གཅིག་མི་གཅིག་གིས་སྐེ་འདི་ནས་ཡར་སྐེ་རྩ་ཆུང་ཆུང་ཅིག་བཅད་ཚར་དུས་ཚར་ཚར་རེད། ཉམ་ཐག་ཤ་རེད། ཁ་ཤ་ཁ་ཁ་ངོ་ཕ་ལས་འགྲོ་ཚར་རེད་གོ། བྱས་ཙང་ང་རང་ཚོའི་ལུས་པོ་འདི་ཆུའི་ལྦུ་བ་ལྟ་བུ་རེད། ཆུ་ཆེན་མང་པོ་དེ་འདྲས་ཅིག་རེད། དེ་འདྲས་ཡིན་པ་སོང་ཙང་ང་རང་ཚོ་ག་ཚོད་གསོན་པ་དེའི་ཚེ་རིང་གང་། གསོན་ཐུབ་རྒྱུ་གི་ཆེད་དུ་ཚང་མས་འབད་རྩོལ་བྱེད་ཀྱི་ཡོད་རེད། ཟ་མ་ཟ་ནས་ཨོ་ཕན། འཕྲོད་བསྟེན་བྱས་ནས་ཨོ་ཕན། ཁང་པའི་ནང་བསྡད་ནས་ཨོ་ཕན། སྨན་ཟ་ནས་ཨོ་ཕན། ཚང་མ་བཟོ་གི་ཡོད་རེད། སློབ་སྦྱོང་བྱས་ནས་ཨོ་ཕན། ཚང་མ་བཟོ་གི་ཡོད་རེད། དེ་བཟོ་བའི་གི་ཐོག་ལ་གཟུགས་པོ་དེ་གསོན་བསྡད་ཚེ་གི་རིང་ག་དེ་ལ་གཞན་ལ་གནོད་པ་མ་བྱེད། གཞན་ཕན་གྱི་བསམ་བློ་བྱས་ཕན་པ་སྒྲུབ། གྲོགས་པོ་ག་ཚད་མང་མང་ཅིག་ཡོད་པ། རང་གི་སེམས་སྐྱིད་པོ། གཞན་གྱི་སེམས་བདེ་བ་དེ་འདྲས་ཅིག་བྱུང་སོང་ན། དེ་ནི་ང་རང་ཚོ་མི་གི་མི་ཚེ་གི་བདེ་སྐྱིད་ཟེར་མཁན་དེ་རེད། ང་རང་ཚོ་འཇིག་རྟེན་གྱི་གཏམ་དཔེ་ཅིག་ཡོད་རེད། ཁྱི་ནག་ལོ་དགུ་མི་ཐུབ་དབུ་ནག་བོད་ཀྱི་དགྲ་ཡ་ཟེར་མཁན་ཅིག་ཡོད་རེད། དེ་ནང་བཞིན་མི་ཚེ་ཐུང་ཐུང་ཅིག་གི་ནང་ལ་ཡ་གི་ལ་དམག་རྒྱག་མ་གི་ལ་དགྲ་རྒྱག་ཕ་གི་ལ་མཚོན་བཙུགས། དེ་ནི་འདྲ་མི་འདྲ་བྱེད་ཀྱི་འདུག་ན་ང་རང་ཚོ་སྐྱིད་པོ་གང་ཡང་ཡོད་མ་རེད། རྩ་བ་ཉིད་ནས་སྐྱིད་པོ་ཡོད་མ་རེད། དེ་དུས་གོང་ལ་རང་ལ་ཡང་རིན་ཐང་ཅི་ཡང་ཡོད་མ་རེད། དངོས་གནས་དྲང་གནས་ཀྱི་རིན་ཐང་ཡོད་མ་རེད། སྐབས་འགའ་ཤས་ལ་ཡང་སོ་སོ་ཁང་པའི་གི་ནང་ལ་ཉལ་བསྡད་དུས། ཁང་པའི་སྒོ་འགྲམ་ནས་ཆུ་ཟུག་ཡོང་དུས་གོང་ལ་སེམས་ནང་ནས་སྙིང་གི་ཚ་ཤ་བརྒྱབ་སྟེ་ངས་ལམ་སང་ཡར་ལངས་ཀྱིས་གྲུ་ལ་ལག་པ་འཇུས་ཏེ་དགོས་ཡ་དེ་འདྲ་ཆགས་སོང་ན་དེ་མི་ཚེ་ལ་བདེ་སྐྱིད་ཅིག་ཁྱོན་ནས་ཡོད་མ་རེད། རང་གི་དགྲ་ཕར་མ་བསམ་ན་མིའི་དགྲ་ཚུར་ཡོང་ཟེར་ཡ་དེ་ཧ་ཅང་གི་དཀའ་ལས་ཁག་པོ་རེད། ཧ་ཅང་གི་ཉུང་ཉུང་རེད། དེ་འདྲ་ཡིན་དུས་གོང་ལ་ནི་སོ་སོས་གཟབ་གཟབ་བྱེད་དགོས་ཀྱི་རེད། དེ་ཡིན་པ་སོང་ཙང་ད་ལྟ་ཉིད་ནས་ཏོག་ཙམ་གསོན་པའི་ཚེ་དེ་རིང་ག་དེ་ལ་ཆོས་ག་ཚད་ཅིག་སྒྲུབ་ཐུབ་ཐུབ། བསམ་པ་བཟང་པོ་ག་ཚད་བྱེད་ཐུབ་ཐུབ། དེ་བྱས་ན་རྒྱལ་སྲས་ཀྱི་ལག་ལེན་རེད། ད་ག་ནང་བཞིན་ང་རང་ཚོ་ནམ་འཆི་ངེས་མེད་བསམ་པ། འཆི་བའི་ཚེ་ཆོས་མ་གཏོགས་གང་གིས་ཀྱང་མི་ཕན་པ། ད་འཆི་བའི་ཚེ་ན། བརྩེ་ཞིང་གདུང་བའི་གཉེན། གྲོགས་པོ་བཟའ་ཚང་ག་རེ་ཅིག་ཡོད་པ་ཡིན་ན། རང་ཉིད་ཤི་བའི་ཚེ་ན་ད་ཕལ་ཆེར་ཁོ་ངུ་རོགས་འདྲ་ཅིག་ཡོང་གི་རེད། ངུ་རོགས་བྱེད་ཀྱི་རེད་ད། ཝེ་ད་ཝེ་ཟེར་ནས། ད་དེ་རེད། ད་དེ་ལྷག་ཕན་ཐོགས་ཀྱི་མ་རེད། མཉམ་དུ་འགྲོ་ས་ཡོད་མ་རེད། ཁྲིད་ས་ཡོད་མ་རེད། སྡོད་ས་ཡོད་མ་རེད། ག་གེ་ཅིག་ཕན་གྱི་མ་རེད། ཡིད་དུ་འོང་བའི་ནོར་རྫས་ཀྱིས་ཕན་གྱི་མ་རེད། སྐར་མ་གང་། རང་རང་སོ་སོའི་གི་མི་ཚེ་འདིའི་ཐོག་ལ་དཀའ་ལས་བརྒྱབ་ནས་དུང་ཕྱུར་100་ཐམ་པ་དེ་གསོག་བཞག་ཡོད་ན། ཨོ་ཡ། གསེར་རྒྱ་མ་སྟོང་ཕྲག་གཅིག་གསོག་བཞག་ཡོད་ན། སྐར་མ་གང་ཕན་གྱི་མ་རེད། ད་རུང་དེ་ཐམས་ཅད་དེ་རང་གི་དགྲ། རང་གི་ཕལ་ཆེར་རང་ཉིད་ཤི་ཚར་བའི་རྗེས་ལ་ཡ་འཁྲུག་འཛིང་གི་གཞི་རྩ་དང་དམག་འཁྲུག་གི་གཞི་རྩ་ཆགས་ཡག་གི་ཉེན་ཁ་ཡོད་རེད། ཐ་ན་རང་གི་ཤ་རུས་ལྷན་ཅིག་སྐྱེས་པའི་གི་ནང་དུ་རང་གི་གཟུགས་པོ་འདི་གི་ཡང་འཆི་བའི་ཚེ་ན་ད་ཕན་ཡོད་མ་རེད། ཁོ་ཡང་དེ་ན་བཞག་ཅིག་འགྲོ་རྒྱུ་དེ་རེད་ད། འོ་དེ་འདྲ་ཡིན་པ་སོང་ཙང་ཨ་ནི། བརྩེ་ཞིང་གདུང་བའི་མཛའ་བཤེས་ཀྱིས་ཕན་གྱི་མ་རེད། ཡིད་དུ་འོང་བའི་ནོར་རྫས་ཀྱིས་ཕན་གྱི་མ་རེད། ཐ་ན་རང་དང་ལྷན་ཅིག་སྐྱེས་པའི་ཤ་རུས་ཀྱི་ཕུང་པོ་འདི་ཡང་ཕན་གྱི་མ་རེད། དེ་འདྲ་ཡིན་པ་སོང་ཙང་དེའི་སྐབས་སུ་གཅིག་ཁུར་རྒྱུ་ཡོད་པ་དེ་གང་རེད། དམ་པའི་ཆོས་ཟེར་མཁན་དེ་རེད། འོ་ན་ང་ཚོས་སྐབས་འགའ་ལ་བསམ་བློ་བཏང་ན་དམ་པའི་ཆོས་ཟེར་མཁན་དེ་ག་འདྲ་ཞིག་ནས་ཁུར་འགྲོ་གི་ཡོད་རེད། ཅི་འདྲ་ཞིག་ནས་ཁུར་འགྲོ་གི་ཡོད་རེད། དེ་འདྲ་བསམ་མཁན་དེ་འདྲ་ཡོད་སྲིད་པ་རེད། ང་རང་ཚོ་དང་པོ་འཆི་བའི་སྐབས་ལ། བསམ་བློ་གི་ནང་ལོགས་ལ་ཡ། རང་གི་ཆོས་བྱས་ཡོད། དགེ་བའི་བཤེས་གཉེན་ཡོད། དེ་ལ་ཡ་སྨོན་ལམ་རྒྱག་ས་ཡོད་དུས་འདྲ་གི་མི་འདུག་ང་དེ་འདྲའི་ང་རང་ཚོ་བོད་རིགས་འཆི་ས་ལ་སླེབས་མྱོང་། མི་རིགས་གཞན་དག་འཆི་ས་ལ་སླེབས་མྱོང་། བོད་རིགས་དེ་འཆི་ཡོང་དུས། ག་ལེ་བསམ་བློ་བཏང་དུས་གོང་ལ་མར་འཆི་ཁ་ལ་མོ་སླེབས་ཡོང་དུས་ཕ་བཟང་པོ་ད་ཁྱོད་མ་འཆུག་ཨ། བློ་སྟོབས་སྐྱེད་ཟེར་གི་རེད་ད། མྱི་དཔའ་བོ་ཡིན་ན་འཆི་ཁ་ལ་དཔའ་བོ་ཡོད་རེད་ད། སེམས་ཤུགས་དེ་ཡོད་རེད། དེ་འདྲ་ཡིན་ཙང་ཁྱོད་འཆི་ཁ་ལ་མོ་དེ་ལ་ཁྱོད་སེམས་ཤུགས་རྒྱོབ་ཨ་ཟེར་དུས་དངོས་གནས་དྲང་གནས་མི་དཔའ་བོ་གི་རིགས་དང་ལྷག་པར་དུ་བོད་རིགས་ཀྱི་ནང་ལ་ནི་ཅིག་ཆོས་ཡག་པོ་བྱེད་མཁན་གྱི་རིགས་དེ་འཆི་ཁ་ལ་མོ་དེ་ལ་ད་ནི་གསོལ་འདེབས་སྨོན་ལམ་བྱས་ནས་དཔེ་སེམས་སྐྱིད་སྐྱིད་བྱས་ཡོང་གི་འདུག་འཆི་ཁ་ལ་མོ་ལྷོད་ཤིག་གེ་འགྲོ་གི་འདུག་མི་རིགས་གཞན་དག་དེ་དེ་འདྲ་ཞིག་མ་རེད། འཆི་ཁ་ལ་མོ་དེ་ལ་དཔེ་བྲང་ལ་སྦ་ལྕོག་བརྒྱབ་ནས་ང་ཤི་མ་བཅུག་ཨ་ཁ་ཁ་ང་ཤི་མ་བཅུག་ཁོ་རེ་ཟེར་ནས་ལྷག་པར་དུ་གཞོན་སྐྱེས་དེ་ཚོའི་རིགས་དེ་དཔེ་མ་སྲིད་སྐད་བརྒྱབ་ཡོང་གི་འདུག་དེ་ནི་རང་གི་ཕ་མ་གི་མིང་འབོད། རང་གི་དཔེ་དགའ་རོགས་གི་མིང་འབོད། ད་ང་ཤི་མ་བཅུག་ད་ང་ཤི་མ་བཅུག་དེ་འདྲ་ཟེར་ཡོང་གི་འདུག་བ། བྱས་ཙང་དེ་དུས་དེའི་ཤི་ལུགས་ཀྱི་ཁྱད་པར་དེ་ནང་པ་སངས་རྒྱས་པའི་ཆོས་ཀྱི་ཁྱད་པར་རེད། འདི་བསམ་བློ་གི་ཁྱད་པར་རེད། གཞན་དག་གང་ཡང་མ་རེད། ད་ག་ནང་བཞིན་ང་རང་ཚོ་ཆོས་དགེ་བ་ཟེར་ཡ་དེ་ཡོད་མི་ཡོད་ཀྱི་སོར་བསམ་བློ་བཏང་ན་ང་ཚོ་སྐྱེ་བ་སྔ་ཕྱི་ཨེ་ཡོད་མི་ཡོད་བསམ་བློ་དེ་ལྟར་རེད། སྐྱེ་བ་སྔ་ཕྱི་ཅིག་ཡོད་ཚར་ནས་བཟུང་སྟེ་དམ་པའི་ཆོས་ཟེར་གྱི་དེ་ད་སྐྱེ་བ་ཕྱི་མ་འགྲོ་གི་རེད་མ་གཏོགས་དེ་ལས་གཞན་པ་གང་ཡང་འགྲོ་གི་མ་རེད། འོ་དེ་འདྲའི་ཡིན་པ་སོང་ཙང་ང་ཚོས་ད་ལྟ་འདི་ལ་ཡ་བསམ་བློ་བཏང་དགོས་ཡ་ཅིག་ད་འདི་ཏོག་ཙམ་བཤད་རྒྱུ་མང་དྲགས་སོང་སྟེ་ཡིན་ན་གནད་འགག་ཆེན་པོ་འདུག་ཡུན་རིང་འགྲོགས་པའི་མཛའ་བཤེས་སོ་སོར་བྲལ། འབད་པས་བསྒྲུབས་པའི་ནོར་རྫས་ཕྱི་དུ་ལུས། ལུས་ཀྱི་མགྲོན་ཁང་རྣམ་ཤེས་མགྲོན་པོས་བོས། ཚེ་འདི་བློས་བཏང་རྒྱལ་སྲས་ལག་ལེན་ཡིན། དེ་འདྲ་ཟེར་དུས་ཚེ་འདི་བློས་བཏང་ཟེར་དུས། ང་ལ་ཟ་རྒྱུ་མི་དགོས། ང་ལ་གོན་རྒྱུ་མི་དགོས། ང་ལ་ཁང་པ་མི་དགོས། ང་ལ་རླངས་འཁོར་མི་དགོས་དེ་མ་རེད། ང་ལ་ཟ་རྒྱུ་མེད། ང་ལ་གོན་རྒྱུ་མེད་ཟེར་སང་ཉིན་གནངས་ཉིན་ཤི་འགྲོ་གི་རེད་དེ། བསྡད་ཐུབ་ཀྱི་མ་རེད། དེ་འདྲས་མ་རེད། འོ་ན་ག་རེ་རེད་ཟེར་ན། དང་པོ་ལབ་པ་ནང་བཞིན་ཚེ་འདི་ལ་ཧ་ཅང་གི་ཞེན་ཆགས་ཆེན་པོ་བྱས་ནས། གཉེན་ལ་ཆགས། དགྲ་ལ་སྡང་། དཔེ་དེ་དགྲ་འདུལ་གཉེན་སྐྱོང་གི་ཧ་ཅང་གི་ཞེན་ཆགས་ཆེན་པོ་བྱས་ནས་དེ་འདྲ་མ་བྱེད། རང་གི་མི་ཚེ་གི་ནང་ལ་རིན་ཐང་ཡོད་པའི་སོ་སོའི་གི་ཟས་འཚོ་གོས་ལ་སོགས་པ་དགོས་ཀྱི་རེད་ད། ཡིན་ན་ཡང་གཞན་ཕན་གྱི་བསམ་བློ་བྱས། ཚེ་མི་རྟག་པ་ཡིན་པ་བསམ་བློ་བཏང་། དམ་པའི་ཆོས་སྒྲུབ། དེ་འདྲས་བྱས་ན་ཨ་ནི་ཚེ་འདི་བློས་བཏང་རྒྱལ་སྲས་ལག་ལེན་དེ་ཐོག་ག་ལེ་ག་ལེ་ཚུར་སླེབས་ཐུབ་ཡ་ཅིག་ཆགས་ཀྱི་ཡོད་རེད། དེ་མ་ཐུབ་ན་སླེབས་ཐུབ་ཀྱི་མ་རེད། འོ་དེ་འདྲས་བྱས་ནས་དེ་འདྲས་ཀྱི་བསམ་བློ་བཏང་འདུག་སེ་བྱས། དེ་གི་རྒྱལ་སྲས་ལག་ལེན་བཞི་པ་དེ་རེད།